This bill, along with the Reciprocal Access to Tibet Act, which the Congress passed in 2016, sends the right message to Beijing. The fate of Tibet, its people and resources and religion are a strategic interest to the United States. But above all, they are entitled to freedom, and they are entitled to democracy. ད་རེས་ཨ་ནི་བོད་དོན་གྱི་Tibet Policy Act ཁྲིམས་འཆར་འདི་སྒང་དེ་ལ་ཨ་ནི་གོམ་པ་ཆེན་པོ་གཅིག་ཚར་བ་རེད། ལོ་གཅིག་གོང་དེ་ཏག་ཏག་ལོ་གཅིག་གོང་དེ་ལ་ཨ་ནི་བོད་ལ་འགྲོ་སྐྱོད་རང་དབང་ཐོབ་ཐང་འདྲ་མཉམ་རྩོད་ཡག་གི་ཁྲིམས་འཆར་འདི་གྲོས་ཚོགས་ནང་ལོགས་ནས་ཐོན་ཐུབ་པ་རེད་བ། གྲོས་ཚོགས་འོག་མ་ནང་ལོགས་ཨ་ནི་འདི་སྲིད་འཛིན་གྱིས་མཚན་རྟགས་ཞུས། ད་ད་ལོ་ང་ཚོ་ཨ་ནི་ཁྲིམས་འཆར་གསར་པ་2002ལོ་གི་བོད་སྒང་གི་ཁྲིམས་འཆར་ད་ལྟ་ཨ་མི་རི་ཀ་གི་བོད་ཀྱི་གནད་དོན་སྒང་དེ་ལས་ཀ་སྤེལ་ཡ་ཚང་མ་ཁྲིམས་འཆར་འདིའི་གཞི་བཟུང་འགྲོ་གི་ཡོད་རེད། 2002ནས་ད་ལྟ་བར་དུ་ད་བོད་དོན་སྒང་དེ་འགྱུར་བ་མང་པོ་འགྲོ་དུས་འདིའི་ཁྲིམས་འཆར་འདིའི་སྒང་ལ་བསྐྱར་ཞིབ་ཀྱི་ཁྲིམས་འཆར་ཅིག་བཏོན་གནང་ཡོད་རེད། འདི་ད་རེས་གྲོས་ཚོགས་འོག་མའི་གི་ཕྱི་སྲིད་ཀྱི་ཚོགས་ཆུང་ནང་ལོགས་ནས་ཨ་ནི་ད་རེས་ད་ལྟ་ཨ་ནི་དུས་མཱག་ཨབ་ཟེར་དུས་ཙམ་པ་ཁྲིམས་འཆར་ཚོགས་ཆུང་ནས་ཡ་ད་སྡིངས་ཆ་གྲོས་ཚོགས་ཀྱི་སྡིངས་ཆ་སྒང་གནང་རོགས་གནང་ཟེར་བྱས་ནས་འདིའི་རྒྱབ་སྐྱོར་ཡ་ཐོན་པ་རེད། Which defends the religious freedom of Tibet Buddhists by affirming the religious nature of the Dalai Lama's succession. The Chinese Communist Party is unwilling to recognize any authority beyond its own power, human or divine. We cannot live in a world where government, not people's consciences, determines how religion is to be practiced. རྩ་བའི་ད་རེས་འདི་ནང་ལ་ཡ་སྤྱི་བཏང་ཁྲིམས་འཆར་དོན་ཚན་ཁ་ཤས་རང་འདུག་ཨ་ནི་དེ་ནས་དེ་ཡང་གྲོས་འཆར་དེ་འདྲའི་ཁ་ཤས་འདུག་བྱེད་དུས་འདི་ཡོངས་རྫོགས་ད་རེས་བཀའ་བསྡུར་གནང་བྱས་དེ་ནང་ལ་ད་གཙོ་བོ་ང་ཚོ་བོད་པའི་ཁྲིམས་འཆར་དང་ཨ་ནི་བོད་དོན་རྒྱབ་སྐྱོར་དེའི་སྐོར་ལ་ཡ་དེ་མང་པོ་ཅིག་གིས་ཨ་ནི་རྦད་དེ་རྒྱབ་སྐྱོར་ཤུགས་ཆེན་པོ་གནང་སོང་། ཨ་ནི་གཙོ་བོ་ད་དེ་ནི་དཔེར་ན་ཆོས་དད་རང་དབང་གི་སྐོར་ལ་རེད། བོད་ནང་ལ་ཡ་གནས་སྟངས་དེ་ཚོ་སྐོར་ལ་མ་ཨ་ནི་གྲོས་ཚོགས་འཐུས་མི་སོ་སོས་ཀྱི་བཀའ་བསྡུར་དང་མ་བཀའ་མོལ་གནང་ཡ་དེ་ཚོ་རྦད་དེ་བོད་ཀྱི་ཐོག་ལ་ཡ་རྒྱབ་སྐྱོར་བྱས་རྒྱུན་རིང་པོ་ཞེ་པོ་ཅིག་ད་བོད་པའི་ཐོག་ལ་ཡ་དཀའ་ངལ་དེ་ཚོ་བྱུང་བ་རེད་ཟེར་བྱས་དེ་འདྲའི་གི་རྒྱབ་སྐྱོར་དེ་ཚོ་ཤུགས་ཆེན་པོ་ཞེ་པོ་ཐོག་ནས་ཨ་ནི་སྤྱི་མོས་ཐོག་ལ་ཡ་ཨ་ནི་གཏན་འབེབས་ད་གྲོས་ཚོགས་འོག་མའི་ཚོགས་ཆུང་གི་ཐོག་ནས་གཏན་འབེབས་ཕྱིན་པ་རེད། འདིའི་གཞུག་གུ་ལ་ད་འདི་ཨ་ནི་གྲོས་ཚོགས་འོག་མའི་གི་ཨ་ནི་སྤྱི་ཡོངས་ཀྱི་སྡིངས་ཆ་སྒང་དེ་ལ་བསྣམས་བྱས་ནས་ཕེབས་དགོས་ཀྱི་རེད། ད་འདི་ཕལ་ཆེར་ད་ལྟ་གྲོས་ཚོགས་འོག་མ་ཐུགས་བྲེལ་ཚ་བའི་སྐབས་སུ་རེད། གནས་ཚུལ་མང་པོ་ཞུ་འགྲོ་རེད་དུས་ཙམ་པ་ཕལ་ཆེར་ང་ཚོའི་རེ་བ་ལ་ལོ་རྗེས་མ་སྔ་ས་ལ་སྤྱི་ཟླ་དང་པོ་གཉིས་པའི་ནང་ལོགས་ལ་བཏོན་ཐུབ་ཡག་གི་རེ་བ་བྱེད་དགོས་རེད། བྱས་ཙང་ད་ད་ལྟའི་རྩིས་གཞི་དེ་ལ་ང་ཚོ་ཁྲིམས་འཆར་འདི་འགྲོ་ཡག་གི་རེ་བ་མང་པོ་ཡོད་རེད། ཡིན་ནའི་རེ་བ་འདི་གཞིར་བཟུང་ང་ཚོ་ལོ་རྗེས་མ་ལ་ལས་ཀ་མང་པོ་ཆགས་ཀྱི་རེད། རྒྱབ་སྐྱོར་མང་པོ་འཚོལ་དགོས་ཀྱི་རེད། ཨ་ནི་ང་ཚོ་དེ་ཞུ་གཏུག་ལས་འགུལ་འདྲ་མང་པོ་སྤེལ་དགོས་འཁེལ་གྱི་རེད་བསམ་གྱི་འདུག་བྱས་ཙང་ལོ་རྗེས་མ་ཨ་ནི་ཁྲིམས་འཆར་དེ་གྲོས་ཚོགས་འོག་མའི་ནང་ལོགས་ནས་བཏོན་ཐུབ་པ་བྱས། ཨ་ནི་འདི་དང་མཉམ་དུ་གྲོས་ཚོགས་གོང་མའི་ནང་ལོགས་ལ་ལེན་དགོས་ཀྱི་རེད། ད་འདིའི་སྒང་དེ་ལ་ང་ཚོ་ཨ་ནི་ད་བོད་དོན་རྒྱབ་སྐྱོར་བྱེད་མཁན་ཨ་མི་རི་ཀ་ནང་ལོགས་ཡོད་མཁན་ཚོགས་པ་ཁག་དང་ད་མི་སྣ་ཁག་ཚང་མ་ཨ་ནི་ང་ཚོ་རྒྱལ་སྤྱིའི་བོད་དོན་ལས་འགུལ་ཁང་ཡིན་འདིའི་སྒང་དེ་ཤུགས་ཤུགས་བརྒྱབ་བསྡད་ཡ་ཚང་མའི་མཉམ་དུ་གི་ལས་ཀ་བྱེད་དགོས་ཡ་དུས་ཚོད་ཞིག་སླེབས་རེད་བསམ་འདུག། In response to Chinese official threats to select future Tibetan Buddhist leaders, this bill establishes as U.S. policy that the succession or reincarnation of Tibetan Buddhist leaders, including the future 15th Dalai Lama, is an exclusively religious matter to be decided solely by the Tibetan Buddhist community, not by the Chinese government. གྲོས་ཚོགས་འོག་མའི་ནང་ལ་ད་དཀའ་ངལ་ཡོད་མ་རེད་བསམ་གྱི་ཡོད། གཅིག་ནས་ད་རེས་དེ་གྲོས་ཚོགས་འོག་མའི་འཐུས་མི་ཚང་མས་ཀྱི་ད་ཚོགས་ཆུང་ཕྱི་འབྲེལ་ཚོགས་ཆུང་ལས་དོན་ཚོགས་ཆུང་གི་ཐོག་ནས་ཐག་གཅོད་ཞིག་གནང་རེད་བ། དེ་ནས་ཨ་ནི་གྲོས་ཚོགས་འོག་མའི་གི་ཚོགས་ཁང་ཆེ་ནང་ལ་ཡང་དཀའ་ངལ་ཆགས་ཀྱི་མ་རེད་བསམ་གྱི་འདུག་ཕྱོགས་གཅིག་ནས་ང་ཚོ་རྒྱབ་སྐྱོར་ཤུགས་ཆེན་པོ་ཡོད་རེད། འདི་ཡས་དཔེར་ན་གཅིག་གི་དམངས་གཙོ་ཚོགས་པ་དང་སྤྱི་མཐུན་ཚོགས་པ་གཉིས་ཀ་གི་རྒྱབ་སྐྱོར་ཡག་པོ་ཡོད་རེད། གཉིས་ནས་ད་ལྟ་ལྕམ་ནན་སི་པེ་ལོ་སི་ད་གྲོས་ཚོགས་ཀྱི་ཚོགས་གཙོ་ཡོད་པ་རེད་བ། བོད་དོན་ཐོག་ལ་ཡ་ཐུགས་ཁུར་ཆེན་པོ་རེད། སྐྱབས་མགོན་རིན་པོ་ཆེ་ལ་ཡ་དད་པ་དམ་ཚིག་ཆེན་པོ་ཡོད་པ་དེ་འདྲ་རེད། བྱས་ཙང་འདི་ང་ཚོ་དཀའ་ངལ་འཕྲད་ཀྱི་མི་འདུག་ད་ཡིན་ན་ཡང་གྲོས་ཚོགས་གོང་མའི་ནང་ལ་ཆ་བཞག་ན་ཡང་ད་བར་ལམ་དཔལ་ལྡན་སྲིད་སྐྱོང་མཆོག་དེ་ཕེབས་བྱས་ང་ཚོའི་གྲོས་ཚོགས་གོང་མའི་གི་ཕྱི་འབྲེལ་ཚོགས་ཆུང་གི་ཡང་ཚོགས་གཙོ་མཇལ་འཕྲད་གནང་བ་རེད། ད་ག་ནང་བཞིན་གྱི་ཁོ་རང་ཚོའི་གྲོས་ཚོགས་གོང་མའི་གི་སེ་ནེ་ཊར་ད་མང་པོ་མཇལ་འཕྲད་ཞུས་བྱས་ཚང་མས་གི་ད་ལྟ་རྒྱབ་སྐྱོར་ཤུགས་ཆེན་པོ་འགྲོ་བསྡད་ཀྱི་འདུག་བྱས་ཙང་ང་ཚོས་དེ་གཏན་འབེབས་ཡོང་ཡ་ལ་དཀའ་ངལ་ཡོང་གི་མ་རེད་བསམ་གྱི་འདུག་ད་དུས་ཚོད་དེ་གང་མགྱོགས་མགྱོགས་ཤིག་ཡོང་ཡོད་བྱས་ན་བསམ་པའི་ད་རེ་བ་དེ་རེད་བ། མ་གཏོགས་གཞན་གཏན་འབེབས་ཐོག་དཀའ་ངལ་ཆགས་ཀྱི་མ་འདུག་མ་རེད་བསམ་གྱི་འདུག་ལགས་འོང་།